བཟང་ཡིན་པའི་རེ་བ་ཡོད། ད་དེ་རིང་ལོ་གསར་གྱི་ཚེས་པ་2་པ་རེད། ཨ་ནི་ང་ཚོ་ད་ནང་ནས་མར་ཐོན་བྱས་བེ་ལ་ཀུ་པི་འགྲོ་བསྡད་ཡོད། ཨ་ནི་བེ་ལ་ཀུ་པི་ལ་དེ་རིང་རྒྱལ་བ་ཀརྨ་པ་དགོན་པ། དགོན་པ་དཀར་པོ་ར། དགོན་པ་དཀར་པོ་ལ་ཨ་ནི་ང་ཚོ་གཞས་བཏང་ག་ཡོང་རོགས་ཞིག་ལ་ས་ཁ་སང་ནས་ང་ཚོ་ད་སྐད་ཆ་བཤད་ཡོད་རེད། འོ་དེ་ད་དེ་རིང་ང་ཚོ་ཐོན་བསྡད་ཡོད། ཚེས་པ་2་པ་ད་ཞོགས་ཀས་ཐོན་ན་དེ་རིང་ཆུ་ཚོད་7་པ་ལ་ཨ་ནི་ལྟད་མོ་འགོ་ཚུགས་རེད་ལ་ས། འོ་དེ་ད་ད་ནི་ད་ལྟ་ཆུ་ཚོད་11་རེད། 11་ནས་ཐོན་ཡིན་པ་ང་ཚོ། ཕ་གི་ལ་ཆུ་ཚོད་ག་ཚོད་སླེབས་ཡིན་ན། ཉིན་ཕྱེད་3་པ་དེ་སླེབས་ཡིན་ན། འོ་དེ་འདྲའི་འགྲོ་ཅིག་སླེབས་རོ། ཕ་གི་ལ་ཏག་ཏག་འགྲོ་ཅིག་ཟིན་གྱི་རེད། འོ་དེ་ད་ཕར་གཞས་བཏང་ག་འགྲོ་བསྡད་ཡོད། ཨ་དེ་དེ་ཆ་དེ་ཆ་བཞག་འོང་བསམ་ས་ཡ། ཕ་གི་ལ་ང་ཚོ་ཕར་འགྲོ་ནས་ཕར་ཚུར་རང་ཅག་ལོག་ལེན་ཡིན་པ། ཡིན་ནའི་ཨ་བཀྲ་ཤིས་ཀྱིས་ཨ་ནི་ཡ་སྙིང་རྗེ་ཁོ་འོ་མ་བཏུང་ཡ་དང་དེ་ཕྱིན་ནས་ཡ་ད་རོགས་པ་ཡ་སླེབས་འོ་ལ་སོང་ན་ཨ་བཀྲ་ཤིས་མཉམ་དུ་རོགས་པ་འགྲོ་བསྡད་རེད། ཨ་ནི་སྤུ་གུ་ལྟ་རོགས། ཨ་ནི་ང་གཞས་བཏང་ག་འགྲོ་ར། ང་ཚོ་དེ་རིང་འདི་ག་ས་བེ་ལ་ཀུ་པི་གི་རྒྱལ་བ་ཀརྨ་པ་དགོན་པ་དཀར་པོ་དེ་ལ་བྱས། ཨ་ནི་ད་ང་དེ་རིང་ད་ལྟ་ཐོན་གོ་ར། ཨ་ནི་ད་ལྟའི་ཕ་གི་ལ་ཨ་ནི་ད་ལྟའི་ཡང་གཞས་པ་གཞས་མ་མང་པོ་འདུག་ད་རྒན་ཚེ་རིང་མེ་ལགས་རེད། ཨ་ནི་བསོད་ནམས་སྟོབས་ལྡན་ལགས་བྱས། ཨ་ནི་ཆོས་གྲགས་ལགས་བྱས། ཨ་ད་དུང་ཡང་འདུག་ར། ཨ་ནི་རྒྱ་གར་ནས་གཞས་བཏང་མཁན་ང་ཚོ་སྐྱེ་རྒུ་ལ་ཡང་འདུག་ཨ་ནི་མ་རི་ཀོ་ཡང་འདུག་ཨ་ནི་མང་པོ་འདུག་ཨ་ནི་ང་ཡང་འགྲོ་བསྡད་ཡོད་ད་ལྟ། ཨ་ནི་ང་ཚོ་ད་ཕ་གི་ལ་ཆུ་ཚོད་2་པ་ནས་4་པ་བར་དུ་ལ་ཨ་ནི་ང་ཚོ་སྡིངས་ཆ་སྒང་ལ་ད་ག་འདྲ་ག་འདྲ་འདུག་ཅིག་ཚོད་ལྟ་འགྲོ་བྱས་འགྲོ་ཅིག་ཕ་གི་ལ་གཏན་འཁེལ་ཤག་ར། ཨ་ནི་འོ་དེ་བྱས་ཨ་ནི་ཆུ་ཚོད་7་པ་ནས་ང་ཚོ་ལྟད་མོ་འགོ་ཚུགས་ཡས་རེད། ད་ང་ཚོ་ཐོན་བསྡད་ཡོད། ཕལ་ཆེར་དུས་ཚོད་ཏག་ཏག་འགྲོ་ཅིག་ཕ་གི་འབྱོར་གི་རེད་བསམ་གྱི་འདུག་ལགས་སོ། ཨ་རེ་ཤི། ཨ་རེ་ཤི། ད་སང་ཉིན་ཚེས་པ་3་པ་རོ། ཡ་སང་ཉིན་ཡ་ང་ཚོ་ཕོ་བྲང་ལ་འགྲོ་རུ་གཞིས་ཆགས་ཕོ་བྲང་ལ། འདི་གི་དགོང་དག་མར་འགྲོ་ནས་ཚུར་རང་ཅག་ལོག་ཡོང་ངེས་ཡིན། ད་ཧོན་སུར་ལ་སྐྲ་གང་ཚ་ཟིང་བཞག་རེ་ཤི། ཧོན་སུར་ལ་ང་ཚོ་ད་ཉིན་གུང་ཁ་ལག་བཀག་ཡིན། བསྟན་ཆོས་ཡང་བསྟན་ཆོས་ཡང་འབྲས་དང་ཞོ་ཟ་འདོད་རེད། བསྟན་ཆོས་ཡང་ཡ། འོ་ཟི་བསྟན་ཆོས་ཡང་དེ་ཡ་མ་ལྟ་ད། ཡ། ཨོའི། བསྟན་ཆོས་ཡང་། ལྟ་ད་མ་ཚེ་རིང་། ག་རེ་ཟ་ཡོད། ག་རེ་ཟ་ཡོད། གཉིད་ཁུག་དེར་ད་བུ་མོ་འགྲོ་ན་ལ། གད་མོ་ལ། ཆུ་དེ་བཏུང་ར་ཁོ། ང་ཚོ་ཁ་ལོ་བ་འདི་རེད། ཁ་ལོ་བ་མཉམ་དུ་ཁ་ལག་ཟ་དེར་ད། ང་ཚོ་ནང་གི་ཁ་ལོ་བ་ཡོད་ན་མེད་ན་རེད། ག་དུས་ན་མོ་ཊ་ཁོ་རང་རང་སྐད་བཏང་དགོས་རེད། མུ་ཏུ་ཨ་ན། ཁོ་གད་མོ་ཞིག་དེ་ཞིག་ད་མུ་ཏུ་ལ། འོ་ཡ། ང་ཚོ་པར་སྦྱར་འདུག་ཕྱི་ལོགས་ལ། བསྟན་ཆོས་པར་མི་འདུག་ད་ང་ཚོ་དེ་ནས་ཡར་སུ་འགྲོ་གི་རེད། ཡ་གི་ལ་ཡང་སྐྱོ་ཅིག་སྦྱར་ཤག་པར། ད་ང་ཚོ་དེ་དགོན་པ་དཀར་པོ་ཡ་ཡི་འདུག་ད་གིན་ནོར་ནས་ཡར་འགྲོ་དེ་ཤག་ཀརྨ་བཀའ་བརྒྱུད་དགོན་པ། ལག་པ་བཀྱགས། ད་ང་ཚོ་ད་རེས་དགོང་དག་གཞས་སྟོན་ས་དེ་དེ་རེད། རྐུབ་བཀྱག་དེ་གའི་ཚང་མ་འགྲིག་ས་ཤག་དེ། སོལ་པ་ཨ་ནི་མུན་དེ་འོད་དེ་ནི་ཡིན་ནི། ཡ་ད་སླེབས་སོང་སླེབས་སོང་བསྟན་ཆོས་ཡང་། ད་ང་ཚོ་ཁོང་ཚོ་ཆོས་གྲགས་ལགས་དང་ཁོང་ཚོ་ཕེབས་ཤག་ད་ལྟ་སྐད་སྦུག་འདི་ཚོ་བརྟག་དཔྱད་བྱེད་དེ་ཤག་ད་ང་ཡ་ཡ་གཅིག་འགྲོ། ཡ་ཡ་ད་ང་ཚོ་སླེབས་སོང་། ས་ཆ་དེ་ནས་ཡང་ཕ་གི་རྒན་ཕ་གི་ཟེར། ཡག་པོ་ཤེས་སེ་ཤེས་ཡ། སུ་རེད། ཨ་ལེ། བཀྲ་ཤིས་བདེ་ལེགས་ལབ། བཀྲ་ཤིས་བདེ་ལེགས་བྱེད། སྤོ་བོ་ལག་པ་བརྡབ་དང་། སྤོ་བོ་ལག་པ་བརྡབ། ལག་པ་བརྡབ་ཁོ་ཤེས་ཀྱི་རེད། བཀྲ་ཤིས་བདེ་ལེགས་ལབ། བསྟན་ཆོས་ལག་པ་བརྡབ། ལག་པ་བརྡབ། ལག་པ་བརྡབ། ཨ་འདི། ཁོ་འདི་མ་ཤེས་ནས་ལག་པ་བརྡབ་པས་མ་ཤེས། ར་ལག་པ་བརྡབ། ཨ་མ་ནང་བཞིན་ཞི་མོ་གཞས་བཏང་གི་ཡིན་ལ། ཨ་མ་ནང་བཞིན་ང་གཞས་བཏང་གི་ཡིན་ལ། ད་ལྟ་ཨ་མ་ཁོམ་སྐྱིད་ཚེ་ལ་གནང་འདུག་མ་རེད་མ་རེད། ཀོས་ནི་བྱིན་རེད། ཨ་རེད་རེད། ད་ལྟ་ཆུ་དང་ཁ་ལག་སྤྲད་ཚང་མ། ཞུས་ཚར་བ་ཨ་ནི་དེ་བསོད་ནམས་ ཨ་དེ་ཁོ་རང་གཉིས་ལེའུ་ལྟ་དེ་ཤི། དེ་རིང་གི་ཧོ་སི་རེད་འདུག་ད་ཧོ་སི། ད་བཟོད་པ་ལགས་རེད་འདུག་ཧོ་སི། ཨ་ལེ་ཧོ། Yes, yes, yes. Nice to meet you. Yes. Super, super, very good. ཁ་ཆེ་བསྟན་ཆོས་འདི་འདྲ་སྐད་རྒྱག་ནི། བསྟན་ཆོས་འདི་ལྟ་དང་སྲུ་མོ་ལྟ་དང་། དེ་ཨ་མ་རྣམ་པ་ཨ་ཡ་བསྟན་ཏེ་ཤི་ཏྲ་ཨ་ཡ་ཟེར་ཏེ་ཤི། མི་ཚང་མ་ལ་གཞས་ལེའུ་གཉིས་གཉིས་འདུག་ཨ་ཡ། ང་དེ་ཨ་ནི་གཞས་ལེའུ་དེ་གཅིག་གཅིག་བཞིན་ཁ་ཁ་བཏང་ཡིན་པས། ཡང་མིན་ན་མཉམ་དུ་བཏང་ཡིན་པས་ལ་ས། ཨ་ནི་ང་ཁ་ཁ་བཏང་ཡིན་ལབ་པ། ང་དུག་ལོག་བརྗེ་པོ་རྒྱག་པ་སོང་ས། དུག་ལོག་བརྗེ་པོ་རྒྱག་གཉིས་ཀྱི་ཡོད། ཕྱུ་པ་གཉིས་ཀྱི་ཡ། ང་དེ་གཞས་པ་ཁ་ཤས་མཉམ་དུ་བཏང་ཡིན་ལ་ཤི། ང་ཚང་མ་ལ་ལེའུ་གཉིས་གཉིས་གོ་སྐབས་སྤྲད་སོང་། རེད། བསྟན་ཆོས་བསྟན་ཆོས་ལེའུ་གཅིག་ཡོད་རེད། ག་ཚོད་ཡོད་རེད་ད། བསྟན་ཆོས་ལེའུ་གཅིག་ཡོད་རེད་ད། ལག་པ་ ད་ད་ད་ལ། ལག་པ་ད་བའི་ལེའུ་རེད་ཁོ། བསྟན་ཆོས་ལག་པ་ད་ལག་པ་ད་མགྱོགས་སུ་ལག་པ་ད། ལག་པ་ད་བསྟན་ཆོས། ཨ་མ་གཞས་བཏང་ཚེ་ལ་ལག་པ་ག་འདྲ་བཏང་དགོས་རེད། ཡ་ད་ང་གྲ་སྒྲིག་བྱས་ཏེ་ཆུ་ཚོད་7་པ་ལ་ང་ཚོ་ལྟད་མོ་འགོ་བཙུགས་ར་ཡ། ཨ་ནི་འོ་འདི་གི་ད་སྐྲ་ར་བཟོས་ཕྱིན་གྲ་སྒྲིག་བྱས་ཏེ་ཡོད། དེ་བསྡད་ས་དཔེ་ཡག་པོ་འདུག་གྲ་སྒྲིག་བྱེད་ས་ས་ཆ། ཨ་ནི་ང་འདི་ག་ས་འདི་མེ་ཀབ་བོག་སི་བྱེད་དོ་ཡ། ད་འདི་ན་ཚང་མ་ཡོད། ཤེལ་སྒོ་བྱས། ཁ་ལ་བྱུག་ཡས། མིག་ལ་བྱུག་ཡས། འགྲམ་པ་ལ་བྱུག་ཡས་ཚང་མ་འདུག་དཔེ་ཡག་པོ་འདུག་ར། འོ་འདི་ཁ་སང་ང་གྲོགས་མོ་ངེད་ཀྱི་གྲོགས་མོ་དབྱངས་སྐྱིད་ཡོད། ཕ་ནི་པེ་རིས་ནི་པེ་རིས་ཧྥ་རན་སི་ནི་སླེབས་ས་ཁོང་སི་འདི་གཞིས་ཆགས་གཞིས་ཆགས་ལ་ཡོད། ཨ་ནི་འོ་འདི་ང་དང་བསྟན་ཞེས་པ་ཐུག་པ་ལས་ཞེས་ང་རྔན་པ་འོ་འདི་སྤྲད་སོང་ར་ཡ། འོ་འདི་ང་ད་གཞས་བཏང་ང་འདི་བྱེད་དགོས་ར་ཡ། འོ་འདི་ད་འདི་དཔེ་ཡག་པོ་ཕན་ཐོགས་འདུག་ཅ་ལག་ཟ་ར་ཟ་ར་མང་པོ་འཁྱེར་མོ་ཡ། འདི་གཅིག་འཁྱེར་ན་འགྲིག་ཤག་ད་སྤུ་གུ་མཉམ་དུ་ཅ་ལག་མང་པོ་འཁྱེར་ཡ་ར་ད། འོ་འདི་ཡ་ཨ་ནི་ཅ་ལག་འདི་དཔེ་ཕན་ཐོགས་པོ་ཤག་ཚང་མ་འདུག་ད་འདི་ལ་ཡ། སྤྱི་བཏང་ད་མོ་ལོ་རྟག་པར་རུ་ཅི་ད་ག་དུས་རྒྱ་གར་ལ་ཡོང་ན་ར་ང་ལ་རྔན་པ་འཁྱེར་ལེ་རེད། ཉིན་མ་དྷ་རམ་ས་ལ་ཡོད་དུས་ཡང་དྷ་རམ་ས་ལ་ལ་ཐུག་རྔན་པ་འཁྱེར་ལེ་ཤག་ས། ཉི་མ་ལིབ་སི་ཊིག་དང་པར་ཕིའུམ་དང་ཨེ་འདྲ་སྤྲད་ད་ར་ཡ། ཡོད་ཡག་པོ་ཁ་སོ་ཡག་པོ་དཔེ་བེད་སྤྱོད་བྱེད་ཀྱི་ཡོད། ཉིད་ཀྱི་ལིབ་སི་ཊིག་དང་ང་ཙག་ཙག་པ་དུ་ཕྱིན། ལིབ་སི་ཊིག་ཡོད་ཡག་པོ་ཞིག་སྤྲད་ས་ར། ད་ད་ལན་མོ་ཡི་རྔན་པ་འདི་སྤྲད་ས་ཡ། ཡོད་ཡག་པོ་འདུག་ད་འདི་ཡོད། ད་ང་ད་ལྟ་དུས་ཚོད་ཏག་ཏག་ག་དུས་རྒྱག་ས། ད་རིང་ང་ལྟད་མོ་སྟོན་འོང་ར་ཡ། འོ་འདི་ད་དཀའ་བོ་མ་བོ་ག་རེ་བྱེད་ཀྱི་འདུག་ད། ད་འདི་ཚོ་གཉིས་ལ་བྱེད་སྟངས་སྦྱང་ཡ་རེད་ད་ང་གཉིས་ལ། ཁོ་ལ་སྐྲ་ལ་ཨ་ནི་འོ་གི་ད། ཨ་ལ་གི་ད་ནག་པོ་ཐུག་པ་གཉིས་ཡོད་ད་ཡོད་ར། ཀྲབ་ཀྲབ་གཉིས་འདི་ཐུག་མི་ད་གཉིས། འདི་དེ་ནང་ལ་གཡུག་བྱས་ཤི་ར་འདི་ཉེ་དྲི་ཝན་ར་སི་ཁ་ཚ་གཙང་མ་བཟོས་པ་ལོ་སར། འདི་ནང་ལ་འདི་སྐྲ་སེན་འཛུལ་ལོན་ཡག་པོ་འདུག་ཡ། ཨ་རྒྱུག་ཤེས་ད་འདི་ཤི་ནི་ཡ། སུ་བ་ཞིག་ན་ཧ་ཞིག་ནང་ལ། སུ་ཧ་གོ་ཡ། ཉེ་དྲི་ཝན་ར་སི་ང་གཙང་མ་བཟོས་ར་ཁ་ཚ་ལོ་སར། འདི་ད་འདི་གཉིས་བུ་ཆུ་ཞིག་བཞག་ད་ཐུག་པོ་ད་འདུག་ད་འདི་ཡ། ཡ། ད་ང་ཚོ་གྲ་སྒྲིག་བྱེད་ས་ཡིན། ལྟད་མོ་འགོ་བཙུགས་ས། Happy New Year ལ་དེ་ཤི་པའི་ལ། མ་རི་ཀོ་ལེ་སི། ལོ་གསར་བཟང་། ལོ་གསར་བཀྲ་ཤིས་བདེ་ལེགས། དེ་ངེད་ཀྱི་གཞས་འཁྲབ་མཁན་བུ་མོ་སྙིང་རྗེ་མོ་གསུམ་དེ་ཤོད་ད། ཤེས་རབ། ལོ་གསར་བཀྲ་ཤིས་བདེ་ལེགས་པས་རེད། ལོ་གསར་བཀྲ་ཤིས་བདེ་ལེགས། དེ་ཨ་ཅེ་མ་རི་ཀོ་མཉམ་པོ་གྲ་སྒྲིག་ཚར་སོང་ཤག་ཡ། ཨོ་དེ་ད་ང་ཚོ་དེ་ལ་སྒུག་བསྡད་ཡོད། ཡོད་དེ་ད་ཡིན་ན། ད་ལྷ་མོ་འཁྲབ་ཡོད་དུ། ག་རེ་འཁྲབ་འཁྲབ་འདུག་ད་ཨ་ཅེ་མ་རི་ཀོ་ག་རེ་འཁྲབ་འཁྲབ་འདུག་ཨེ། བསྡད་ཡོད། ཨ་ནི་སྒུག་བསྡད་ཡོད། ད་ཉིན་བཞི་གོ་སླེབས་འགྲོ་ཡིན་ན་གང་ཤེས། ཨ་ནི་ཁ་ལག་ཟ་བསྡད་ཡོད། ཁ་ལག་སྟབས་བདེ་པོ་ཞིག་བཟོས་ཤག་འདིར་ཤ་ཤ་མེད་རེད་ཤག་ཤ་མེད། འོ་ད་སིང་ངེ་འདི་རྒྱབ། ཚ་ན་འདི་གཞས་ཚ་ན་ར། ཚིག་རྒྱུ་མེད་ལ་སྒོར་གཞས་འགོ་ཚུགས་ལ་སྒོར་གཞས། འདི་སྐུ་གཏོང་མ་སོང་། ཨོ། ད་ང་ཚོ་ལོག་འགྲོ་གི་ཡོད། ནང་ལ་མོ་ཊ་ནང་ལ་བསྟན་བྱས་གཉིད་ཁུག་སོང་། ད་ཆུ་ཚོད་ཕྱི་པོ་ཆགས། ཆུ་ཚོད་12་ཡོལ་འགྲོ་ཆགས་སོང་། ཕྱི་པོ་འགོར་སོང་ཨ་ཕ་གི་ལ། གཞས་སྟོན་ས་དེ་ལ་དུས་ཚོད་དེ་ཕྱི་པོ་འགོར་སོང་། ཨ་ནི་འོ་འདི་གི་ད་ནང་ལ་ལོག་བསྡད་ཡོད། སང་ཉིན་ཞོགས་ཀས་ཀྱི་ཆུ་ཚོད་ག་ཚོད་ལ་ཡིན་ན། བཞི་དང་ཕྱེད་ཀ་ཙམ་ལ་ཡིན་འགྲོ། 12་ལ་དེ་ཆུ་ཚོད་བཞི་པ་ད་ད་ལྟ་ད་ས་ར་སྟོང་པ་རོ། ཆུ་ཚོད་བཞི་པ་ལ་ཡོད་ན་བཞི་དང་ཕྱེད་ཀ་ལ་ཡོད་ན་ཅིག་ལ་ཡིན་ད་རེ་ཤི་དེ། ཨོ་ཡ་ཡ། ད་ཡིན་ན་འགྲོ་དེ་དེ་ཆ་ཡིན་སྐྱེ་བོ་གིས། ང་ད་ཆུ་བ་འུར་ཅིག་འགྱུར་དེ་ད། ཐང་ཡོད་ཆེ་ས་འདི་ན་མོ་ར་ན་ཁ་ཏ་འཛུལ་ཤེས། སང་ཉིན་ཞོགས་ཀས་ནང་ལ་ལྷབ་སོ་བཏང་དགོས་རེད། ཨ་ནི་འོ་དེ་ཡ་ཆུ་བ་གྱོན་གྱོན་པ་ཕ་གི་ལ་ཡ་དོ་ར་ཁྲིད་རྒྱབ་ཡ་ལྷབ་སོ་བཏང་ཡ་རེད། ཨ་ཡ། ཨོ་ད་ཁ་སང་ཞོགས་པ་ཐོ་རངས་ཆུ་ཚོད་3་དང་ཕྱེད་ཀ་ལ་ནང་ལ་འབྱོར་སོང་། མདེའུ་ཐང་པོ་བྱས་ནས་འབྱོར་སོང་། ཨ་ནི་ཁ་སང་དགོང་དག་ང་ཚོ་ཕྱི་པོ་འགོར་སོང་། ཕ་གི་ལ་ཀརྨ་བཀའ་བརྒྱུད་དགོན་པ་ནཱ་ལེནྡྲ་ལབ་ཀྱི་འདུག་ཕ་གི་ལ་ཨ་ནི་ང་ཚོ་ཆུ་ཚོད་11་ཡོལ་ནས་སྐར་མ་20་དེ་བ་ལ་ཨ་ནི་ཚར་སོང་། ང་ཚོ་གཞས་སྣ་འཁྲབ་སྟོན་འདི་གས་ཚར་སོང་ལབ་ནས་ད་མཇུག་བསྡུས་པ་རེད། ད་དུང་སྔོན་ཕྱིན་ན་ང་ཚོ་ད་དུང་གཞས་འཁྲབ་པའི་དང་བཏང་ཡ་དང་ཨེ་འདྲ་ལྷག་ཡོད་རེད། ཡིན་ནའི་ཡང་ད་ཕྱི་པོ་ཆགས་མི་ཚང་མ་ལོག་ཤག་ར། འོ་འདི་གས་ཨ་ནི་རྒྱ་གར་དང་རྒྱ་གར་གཞས་བཏང་མཁན་དང་གཞས་འཁྲབ་མཁན་དང་ཨ་ནི་ཨེ་འདྲ་བོད་པའི་དང་ཚང་མ་མཉམ་དུ་བྱས་ནས་ཨིན་ཌོ་ཊི་བེ་ཊན་ལབ་ནས་མཉམ་དུ་རེད་དོ། འོ་འདི་གས་འདི་སྒང་ལ་ཨ་ནི་ལེའུ་སྤྱི་བཏང་ད་ལེའུ་19་མ་གཏོགས་མི་འདུག་ར། ལེའུ་ཞེ་དྲག་མི་འདུག 19་ནམ་རྒྱུན་ད་ཞེ་དྲག་མི་འདུག་ལབ་ན་ནམ་རྒྱུན་གྱི་ཚད་གཞི་འདྲ་བོ་ཞིག་ད་ག་རང་རེད། 19 20་ལོ་དེ་ནམ་རྒྱུན་ར། ཡིན་ནའི་ཡང་སྤྱི་བཏང་བྱས་ན་ཆུ་ཚོད་10་པ་ལ་རྫོགས་ཡས་ཀྱི་འཆར་གཞི་འདྲ་བོ་ཞིག་རེད་དེ། ཡིན་ནའི་ཡང་ད་རྦད་ཆུ་ཚོད་11་ཕྱེད་ཀ་དེ་བ་ཨེ་འདྲ་འགོར་སོང་ར། འོ་འདི་གི་ང་ཚོ་གཞས་གཅིག་ང་གཞས་བཏང་ཡ་རག་སོང་། ད་གི་འདི་ངས་ནི་ངས་བཏོན་འདུག་གཞས་བཏང་བྱས་བྱས་གཞས་གཉིས་པ་དེ་ང་ཚོ་གཞས་པ་གཞས་མ་ཚང་མ་ལ་ལེའུ་གཉིས་གཉིས་བཏང་ཡ་རེད་ལབ་ནས་ལབ་སོང་། ཨ་ནི་ལེའུ་གཅིག་ང་སྔོན་ལ་བཏང་ཡ་རག་སོང་གཞས། ཨ་ནི་ལེའུ་གཉིས་པ་དེ་ལ་ཨ་ནི་ང་བཏང་ཡ་རག་མ་སོང་། ཕྱུ་པ་ཚང་མ་གྱོན་ཕྱིན་ནས་ར། ཨ་ནི་དུས་ཚོད་རྦད་ཁོ་ར་ཕྱི་དྲགས་བྱས་ར། ང་གཅིག་པུ་མ་རེད། ང་ཚོ་མ་རི་ཀོ་ཡང་ཨ་ནི་ལེའུ་གཅིག་སྔོན་ལ་གཞས་འཁྲབ་རེད། ལེའུ་གཉིས་པ་དེ་ལ་ཕྱུ་པ་གང་ཚ་གྱོན་གྲ་སྒྲིག་བྱས་ར། ཡང་ད་འཁྲབ་ཡ་རག་ཡོད་མ་རེད། ད་ག་ནང་བཞིན་རྒན་ཚེ་རིང་སྐྱིད་ལགས་སྙིང་རྗེ། རྒན་ཚེ་རིང་སྐྱིད་ལགས་འདི་སྔོན་ནས་གཞས་གཉིས་བཏང་རེད། འདི་རྗེས་ལ་ཡང་ཡང་བསྐྱར་གཞས་གཅིག་རྒྱབ་ལོགས་ལ་གཞས་འཁྲབ་མཁན་དང་ཨེ་འདྲ་བྱས་ནས་གཞས་ལེའུ་གཅིག་ལྷག་བསྡད་ཡོད་རེད། འདི་ཡང་ཨ་ནི་ཕྱི་པོ་ཆགས་བྱས་ཨ་ནི་རྒན་ལགས་ཀྱིས་ད་མི་ཞེ་དྲག་མི་འདུག་ཨ་ནི་ཕྱི་པོ་ཡི་ཆ་བཞག་ལབ་ནས་ཨ་ནི་ཡ་གཅིག་མ་གཅིག་མི་མི་འདུག་ཨ་ནི་ཁོང་ཚོ་གིས་ད་དེ་ལ་མཚམས་བཞག་ཡ་འདྲ་བོ་ཅིག་ཞུས་སོང་ར། ཨ་ནི་འོ་འདི་གིས་ད་མ་ནི་མ་དེ་བ་ལ་ལེའུ་གཅིག་གཅིག་མ་ཤི། འདི་ངས་ནི་གཉིས་གཉིས་བཏང་ཚར་རྒྱུ་འདི་ཚར་ར། ཨ་ནི་གཞན་པ་གཅིག་སྔོན་ལ་ཁ་ཁ་བཏང་ཡ་འདི་ཚོ་ར། ཨ་ནི་ལེའུ་གཉིས་པ་དེ་བཏང་ཡ་རག་ཡོད་མ་རེད། འཁྲབ་ཡ་དང་བཏང་ཡ་དང་འདི་གས་རག་ཡོད་མ་རེད་ར། ཡིན་ནའི་ཡང་ཨ་ནི་ཕ་གི་ལ་ད་ང་རང་ཉམས་མྱོང་འདྲ་བོ་ཅིག་དཔེ་ཡག་པོ་བྱུང་སོང་། ཕ་གི་ལ་དཔེ་སྐྱིད་པོ་བྱུང་སོང་། ང་རང་གཞས་བཏང་རྒྱུ་འདི་ལ་དཔེ་ཨ་ནི་ཡག་པོ་བྱུང་སོང་། ང་རང་ངོས་ནས་དཔེ་ཡག་པོ་བྱུང་སོང་། ང་རང་མཉམ་དུ་ལ་ད་གོ་ལ་ཐ་ལ་གི་སློབ་གྲྭ་བུ་མོ་གསུམ་གྱིས་ཨ་ནི་གཞས་འཁྲབ་རོགས་བྱེད་ལ་ཡིན་པ། ངེད་ཀྱི་གཞས་གསར་བ་འདི་རྒྱབ་ལོགས་ལ་ཁོ་ཚོ་གསུམ་གྱིས་དཔེ་ཡག་པོ་འཁྲབ་སོང་ར། ཁོ་ཚོ་གསུམ་འཁྲབ་ཚར་བ་དང་ལམ་སང་ཁོ་ར་མི་གཅིག་གིས་ཁོ་ཚོ་གསུམ་ཀ་ལ་རྔན་པ་སྤྲད་ཤག་སྒོར་མོ་500་500་བྱས་ནས་དགའ་ཐག་ཆོད་ནས་སླེབས་སོང་ར། གཞས་ཡག་པོ་འཁྲབ་སོང་ལབ་ནས་ར། ཕ་ནས་ཚུར་སླེབས་བྱས་པཱ་ལགས་གཅིག་གིས་པཱ་ལགས་ཡིན་ན་ཨ་ཁུ་ཡིན་ན་ཨ་ཁུ་གཅིག་གིས་སྒོར་མོ་500་500་སྤྲད་སོང་རོགས་ཅིག་ལབ་སོང་། ཁོ་རང་ཚོ་གསུམ་ལ་དགའ་ཐག་ཆོད་ཤག་ར། ཨ་ནི་འོ་འདི་བྱས་ནས་ང་རང་ཡང་སྙིང་རྗེ་ཁོ་རང་གསུམ་ལ་སྒོར་མོ་500་500་སྤྲད་ཡིན་པ། སྙིང་རྗེ་དུས་ཚོད་བཏོན་བྱས་གཞས་འཁྲབ་སླེབས་ར། ཨ་ནི་ལོ་གསར་གྱི་རྔན་པ་བྱས་ནས་ཡ། འོ་འདི་བྱས་ནས་སྤྲད་ཡིན། ཨ་ནི་འོ་འདི་བྱས་ཕ་གི་ལ་ད་གྲ་སྒྲིག་དཔེ་ཧ་ལས་པ་གནང་ཤག་ར། ཕ་ཀརྨ་བཀའ་བརྒྱུད་དགོན་པ་དཔེ་ཕྱི་ལོགས་ཁོ་རང་ལ་དགོན་པ་དཀར་པོ་ལབ་ཀྱི་འདུག་དགོན་པ་དཀར་པོ་ཕྱི་ལོགས་ཁོ་ལ་སྡིངས་ཆ་སྒྲིག་རྐུབ་བཀྱག་སྒྲིག་མི་ཧ་ལས་པ་སླེབས་ཤག་མི་ཡོད་མང་པོ་འདུག་ར། ཨ་ནི་ད་ལྟ་ལོ་གསར་བ་གི་ང་རང་གི་གཞས་ད་དང་ཤོས་འདྲ་བོ་ཅིག་སྟོན་ཡ་འདྲ་བོ་ཅིག་རག་སོང་། འོ་འདི་དཔེ་ཡག་པོ་བྱུང་སོང་། ད་དགོན་པ་ལ་དེ་འདྲའི་དགོན་པ་མདུན་ལ་བཏང་ཡ་རོགས་ར་བྱས་ནས་ར། འོ་འདི་དཔེ་སྐྱིད་པོ་བྱུང་སོང་། ཨ་ནི་གཞས་པ་གཞས་མ་གྲགས་ཅན་མཉམ་དུ་ཚང་མ་མཉམ་དུ་ལ་སྐད་ཆ་བཤད་རག་སོང་། ཨ་ནི་འོ། མི་མང་པོ་ཐུག་ག་སླེབས་སོང་ར། རྒྱབ་ལོགས་ལ་མི་མང་པོ་ཐུག་ག་སླེབས་སོང་། པར་རྒྱབ་སྐད་ཆ་བཤད། ད་ང་གཅིག་གཅིག་ཏུ་བརྙན་ཐུང་ལེན་ཨ་རི་ཤི་བརྙན་ཐུང་བཟོས་བྱས་ང་ལ་དེ་བསྐུར་སོང་ཡ། ང་ཚོ་མི་ཐུག་ག་སླེབས་ཀྱི་ཡོད་ཡ། སྐད་ཆ་བཤད་པར་རྒྱབ་བྱེད་ཀྱི་ཡོད། འདི་མ་ཡིན་པ་ད་དུང་ཡོད་མི་མང་གྲས་སླེབས་སོང་ར་ཡ། སྐད་ཆ་བཤད་པར་རྒྱབ་བྱེད་པ་ཚང་མ་གིས་ད་དཔེ་དགའ་བོ་གནང་གི་འདུག་ར། ཐུགས་རྗེ་གནང་ལབ་ནས་ཞུ་ཡས་ཡིན། ཨ་ནི་འོ་འདི་འདྲ་བྱས་ང་རང་ལ་ད་དཔེ་ཉམས་མྱོང་ཡག་པོ་རོ་ཞིག་རག་བྱས། ཨ་ནི་གོ་སྐབས་ཡག་པོ་རག་སོང་། ཨ་ནི་ཚང་མ་ལ་ད་ཐུགས་རྗེ་གནང་ལབ་ཡིན། ཨ་ནི་སྦེ་ལ་ཀུ་པེ་མི་ཡོད་མང་པོ་སླེབས་ཤག་ཨ་མ་མི་ཡོད་མང་པོ་སླེབས་ཤག་འོ་འདི་བྱས་ད་དུས་ཚོད་འདི་ཏོག་ཙམ་ཕྱི་པོ་ར་ཅིག་འགོར་སོང་། ཆུ་ཚོད་11་ཕྱེད་ཀ་ལ་དུས་ད་མི་མང་ཆེ་ལོག་སོང་ར། བརྒྱ་ཆ་80་ལོག་སོང་མི་ཡ། ཨ་ནི་འོ་འདི་བྱས་ནས་མ་ནི་མར་འགྲོ་དུས་ལེའུ་ཁ་ཤས་ཤིག་མར་རྐུ་མ་སྐྱེས་སོང་། ཡིན་ན་ཡང་ཚང་མ་གིས་ད་རེ་ཐེངས་གཅིག་གཅིག་ད་སྡིངས་ཆ་སྒང་ལ་སྟོན་ཡས་རག་ཡོད་རེད། ད་སུ་ཆེ་ལྷག་མ་ལྷག་པ་ཅིག་ཆགས་ཡོད་རེད། འོ་འདི་བྱས་ད་ཁྱི་སྐྱེས་ཡོད་རྒྱ་དེ་ཞིག་ར། ད་ངའི་བརྙན་ཐུང་རིང་པོ་འདྲ་ཆགས་ཀྱི་འདུག་ཨ་ནི་ལགས་སོ། རྣམ་པ་ཚོ་ཚང་མ་ཨ་ནི་སྐུ་གཟུགས་ལ་ཐུགས་ཅག་གནང་དགོས། རྗེས་མའི་བརྙན་ཐུང་ནང་ལ་མཇལ་ཡོང་། ཨ་ནི་ང་གཞས་འདི་དེ་ལ་གཞས་ཡིན་ན་ཅིག་བརྙན་ཐུང་དེ་ལ་མཚམས་བཞག་གི་ཡིན། ད་ད་རིང་ཚེས་པ་གསུམ་པ་ང་ཚོ་ཡ་ཕོ་བྲང་ལ་ཕྱིན་ཡིན་པ། འོ་འདི་ཕྱིན་བརྙན་ཐུང་དམིགས་བསལ་རོ་ཞིག་ད་ལེན་རག་མ་སོང་། ཨ་ནི་ངས་ཡང་ཡོད་རྒྱུ་དེ་ཕྱོགས་སྒྲིག་བྱས་བྱས་གལ་སྲིད་ཅིག་ཆགས་པ་རོ་ཞིག་ན་ནི་ང་སྟོན་གྱི་ཡིན། ཨ་ནི་སང་ཉིན་ཚེས་པ་བཞི་པ་ལ་ནི་ཡང་ང་མར་མོན་གྷོ་ལ་མར་ཐོན་འགྲོ་གི་ཡོད། ཡང་མོན་གྷོ་གཞིས་ཆགས་ལ་གཞས་ཉི་མ་གཉིས་ཚེས་པ་ལྔ་པ་དྲུག་པ་ཡང་ཕ་གི་ལ་གཞས་བཏང་ག་འགྲོ་གི་ཡོད། ཨ་ནི་མོན་གྷོ་ལ་མཇལ་ཡོང་རྣམ་པ་ཚོ་ཚང་མ་ལགས་སོ།